བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33་འཁོར་བ་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྟབས་གཅིག་ཏུ་དེ་རིང་ཕྱི་ཟླ་12ཚེས་12ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱིས་སྲུང་བརྩི་ཞུས་གནང་སོང་། འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ཞུས་ཀྱི་མཛད་སྒོའི་སྐུ་མགྲོན་དུ་ནེའུ་ཙི་ལན་གྱི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་དང་། ཧྥི་ཇི་གྲོས་ཚོགས་འཐུས་མི། རྒྱ་ནག་ཐོག་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་ཆུང་གི་ཨོ་གླིང་འབྲེལ་མཐུད་པ། རྒྱ་གར་ཐེབས་རྩ་ཁང་གི་འགན་ལེན་ཚོགས་གཙོ་ཚོགས་མི་བཅས་གདན་ཞུ་གནང་ཡོད་འདུག་ཅིང་། Because we can't avoid having differences of opinion. དེ་རིང་ང་ཚོས་ཞི་བདེའི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་རེད་ལ། འདི་ནི་འཛམ་གླིང་གི་བྱིས་པ་ཡོངས་ལ་དགོས་པའི་བསླབ་བྱ་དེ་ཡང་རེད། ང་ཚོས་བསམ་ཚུལ་མི་འདྲ་བ་བྱུང་བ་ལ་བརྟེན་ནས་ཞི་བདེ་ལ་གཡོལ་ཐབས་མེད་པ་རེད། བསམ་ཚུལ་མི་མཐུན་པའི་དཀའ་ངལ་སེལ་བ་ལ་ཞི་བདེ་མེད་དུ་མི་རུང་བ་རེད། དེ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གི་དགོངས་གཞི་རེད་ལ། དགོངས་གཞི་དེ་ལ་བརྟེན་ནས་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་མཛད་སྒོའི་གསུང་བཤད་ནང་། ༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་དམ་བཅའ་ཕྱི་མ་གཉིས་ཀྱི་སྐོར་ལ་ངོ་སྤྲོད་དང་སྦྲགས། གཟེངས་རྟགས་ཚོགས་ཆུང་ནས་ཞི་བདེ་གཟེངས་རྟགས་འདི་འབུལ་དགོས་དོན་ནི། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ཀྱི་རང་དབང་རྩོད་ལེན་ཁྲོད་འཚེ་བའི་ལས་བརྩམ་རྒྱུར་དགག་བྱ་མཐའ་གཅིག་ཏུ་གནང་བ་མ་ཟད། དེ་ལས་ལྡོག་སྟེ། བཟོད་བསྲན་དང་ཕན་ཚུན་བརྩི་བཀུར་གཞི་རྩར་བཟུང་བའི་ཞི་མཐུན་འགྲིག་འཇགས་ཀྱི་ཐབས་ཚུལ་ལ་བརྟེན་ནས་བོད་མིའི་ལོ་རྒྱུས་དང་རིག་གཞུང་གི་ཤུལ་བཞག་སྲུང་སྐྱོབ་ཀྱི་བཞེད་དགོངས་འདོན་གནང་མཛད་ཡོད་ཅེས་ངོས་འཛིན་ཞུས་ཡོད་པ་དང་། ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དུས་བཀག་བསྐྱར་ཞིབ་ཆེད་བཙུགས་ཚོགས་ཆུང་གི་སྙན་ཐོའི་ནང་། བོད་ལ་འགྲོ་བ་མིའི་ཐོབ་ཐང་མེད་པ་སོགས་བོད་ཀྱི་གནད་དོན་སྐོར་ཐེངས་18ཙམ་ཐེར་འདོན་གནང་ཡོད་པའི་ཐོག་བགྲོ་གླེང་སྦྱོང་བཤད་གནང་ཡོད་པ་དང་། དེ་སྔ་ཕྱི་ལོ་2009ལོ་དང་2013ལོར། 2018ལོ་བཅས་ལ་གཞིགས་ན། ཐེངས་འདིར་གནད་དོན་མང་པོའི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྔར་ལས་ཇེ་ཞན་ཇེ་སྡུག་དང་། རྒྱལ་སྤྱིའི་སྟེང་དོ་སྣང་ཇེ་ཆེར་འགྲོ་བཞིན་པ་མངོན་གསལ་དོད་པོ་ཆགས་ཡོད། དེ་དང་སྦྲགས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་དང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩིའི་མཛད་སྒོ་གྲུབ་མཚམས། མཛད་སྒོའི་སྐུ་མགྲོན་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ནས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་འདི་གའི་གསར་འགོད་པས་བཞུགས་སྒར་དུ་སྐུ་ཚབ་ཚོགས་ཆུང་ཆེད་བཅར་ཐོག་ནས་བོད་མིའི་སྒྲིག་འཛུགས་དང་མཉམ་ལས་གནང་ཕྱོགས་དང་། ཧྥི་ཇི་རྒྱལ་ཁབ་གཙོས་ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་རྒྱ་ནག་གཞུང་གི་གནོན་ཤུགས་ཡོད་མིན་ལ་མ་ལྟོས་པར་ཕེབས་དགོས་དོན་སྐོར་བཀའ་འདྲི་ཞུས་པར། རྒྱ་ནག་གཞུང་གི་གནོན་ཤུགས་ཡོད་མིན་ཇི་ལྟར་ཡང་། ཧྥི་ཇི་གཞུང་གི་ལངས་ཕྱོགས་དེ་ཚང་མར་གྲོགས་པོའི་འདུ་ཤེས་དང་དགྲ་མེད་པའི་སྲིད་བྱུས་འཛིན་རྒྱུ་དེ་ཡིན་པ་དང་། མ་ཟད་ཧྥི་ཇི་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་དེ་དག་གི་མི་མང་ལ་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་སུ་ཡིན་ན་ཡང་དགའ་བསུ་ཞུ་འོས་པ་ལས། དེ་དག་བཤུ་གཞོག་ཆགས་ཐུབ་ཀྱི་མེད་པའི་འགྲེལ་བརྗོད་གནང་སོང་ལ། དེ་བཞིན་ནེའུ་ཛི་ལན་ཌི་ངོས་ནས་དེ་སྔ་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཕེབས་པའི་སྐབས་བོད་ནང་གི་གནས་ཚུལ་རྒྱུས་ལོན་བྱུང་བ་བཞིན། མ་འོངས་པར་རྒྱལ་སྤྱིའི་ཐོག་བོད་ཀྱི་གནད་དོན་ཐད་ལ་ཤུགས་སྣོན་རྒྱག་རྒྱུ་དང་། ཕན་ཚུན་འབྲེལ་ལམ་མུ་མཐུད་གོང་མཐོར་གཏོང་རྒྱུའི་འབད་བརྩོན་ཞུ་རྒྱུ་ཡིན་པ་སོགས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།